དེ་རིང་རྒྱལ་སྲས་ཀྱི་སྐར་མ་1་གི་ལེ་ཚན་ཐོག་ཕེབས་པར་འཚམས་འདྲི་ཞུ། དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་སྐྱེ་བོ་ཟེར་གཅིག་དང་སྐྱེས་བུ་ཟེར་གཉིས་ཀྱི་ཁྱད་པར་ཅིག་ཞིབ་བསྡུར་བྱེད་ཀྱི་ཡིན། སྤྱིར་བཏང་བྱས་པ་ཡིན་ན་སྐྱེ་བོ་དང་སྐྱེས་བུ་གཉིས་དོན་གཅིག་རེད། ནང་ཆོས་དེ་གའི་གི་ནང་ལོགས་ལ་ཡང་སྐྱེ་བོ་དང་སྐྱེས་བུ་དང་ཤེད་བུ་དང་ཤེད་ལས་སྐྱེས་དང་སྲོག་དང་ལྡན་པ་དང་ཡང་མཚམས་རེ་མཚམས་རེ་སྲོག་དང་བཅས་པ་དོན་གཅིག་ལ་བཞག་པ་དེ་འདྲ་ཡོད་རེད། དེ་འདྲའི་བྱས་ནས་བསམ་བློ་བཏང་པ་ཡིན་ན་སྐྱེས་བུ་དང་ཨ་ནི་སྐྱེ་བོ་གཉིས་པོ་དེ་དོན་གཅིག་རེད། ཡིན་ན་ཡང་ལག་ལེན་གྱི་ཐོག་ལ་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་ཏོག་ཙམ་ཁྱད་པར་ཡོད་རེད། དེ་ཡང་སྐྱེ་བོ་ཞེས་པ་དེ་མི་ཨ་ནི་གཙོ་ཕལ་ཐམས་ཅད་ལོ་ལ་ཡ་བེད་སྤྱོད་བྱེད་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་སྐྱེས་བུ་ཞེས་པ་དེ་ཏོག་ཙམ་ཁྱད་པར་བ་འདྲ་བོ་ཅིག་ལ་བེད་སྤྱོད་བྱེད་ཀྱི་རེད། དེ་ང་ཚོའི་དཔེ་ཆ་དེ་ཚོ་གི་ནང་ལོགས་ལ་བལྟས་པ་ཡིན་ན་ག་འདྲས་ཅིག་ཡོད་རེད་ཟེར་ན། དེ་ཡང་ལམ་རིམ་ཆེན་པོ་དེ་ཚོ་གི་ནང་ལོགས་ལ། དེ་ལྟར་འགྲོ་བ་སྡུག་བསྔལ་གྱིས་ཀུན་ནས་གདུང་བར་མཐོང་ནས་དེ་དག་གི་དོན་དུ་བྲེལ་བ་ལ་སྐྱེས་བུ་ཞེས་བྱ་ལ། མཁས་པ་ཞེས་ཀྱང་བྱ་སྟེ་ཟེར་ནས་གསུང་ཡག་གི་སྐྱེས་བུ་ཟེར་ནས་ལབ་ཡོང་དུས་གོ་བ་དམིགས་བསལ་བ་ཅིག་ཡོད་པ་རེད། དེ་ཡིན་ཙང་ང་ཚོའི་ཡོངས་གྲགས་ཀྱི་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་སོ་སོ་སྐྱེ་བོ་ལབ་དུས་སྐྱེ་བོ་ཟེར་བེད་སྤྱོད་བྱེད་ཀྱི་རེད། ཡིན་ན་ཡང་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་རེད་ཟེར་ནས་ལབ་ཡོང་དུས་སྐྱེས་བུ་ཞེས་པ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ནང་བཞིན་གྱི་མི་སྐྱེ་བོ་ཕལ་པ་རེད། སྐྱེ་བོ་ཕལ་པ་ཟེར་བེད་སྤྱོད་བྱེད་ཀྱི་རེད། ཡིན་ན་ཡང་སྐྱེས་བུ་དམ་པ་ཟེར་ནས་བེད་སྤྱོད་བྱེད་ཀྱི་རེད། ད་ག་ནང་བཞིན་གྱི་སྐྱེ་བོ་ཐ་མལ་པ་རེད་ཟེར་ནས་ལབ་ཡོང་དུས་སྐྱེ་བོ་བེད་སྤྱོད་བྱེད་ཀྱི་རེད། སྐྱེས་བུ་ཁྱད་པར་བ་ཅིག་རེད་ཟེར་ནས་ལབ་དུས་སྐྱེས་བུ་བེད་སྤྱོད་བྱེད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་སྐྱེ་བོ་ཟེར་ཡ་ཅིག་དང་སྐྱེས་བུ་ཟེར་ཡ་གཉིས་པོ་དེ་དོན་གཅིག་ལ་གོ་ཡ་ཅིག་གི་སྐབས་ཡོད་རེད་དེ། ཡིན་ན་ཡང་སྐྱེས་བུ་དང་སྐྱེས་བུ་གཉིས་བསྡུར་བ་ཡིན་ན་ཡང་ནང་ཚན་གྱི་ཁྱད་པར་དེ་འདྲ་ཡོད་རེད་བསམ་གྱི་འདུག།